ལྷག་དཀར་ཉིན་མོ་ཨ་ནི་རྒྱལ་བ་རིན་པོ་ཆེ་ལྷག་དཀར་སྲུང་བརྩི་བྱེད་ཀྱི་ཡོད། ཨ་ནི་བཀྲ་ཤིས་པ་དོན་གྲུབ་ཨ་ནི་བོད་མི་ས་ཡ་60་མཉམ་དུ་ཡ་ད་ཨ་ནི་ང་བསང་བཏང་གི་ཡོད། བོད་མི་ས་ཡ་60། དེ་འདི་རྒྱ་མཚོ་སྐུ་ཚེ་ཆེན་མོ་བརྟན་པ་དང་སྐུ་ཚེ་ཆེན་པོ་ཡང་བསྐྱར་ཐུགས་རྗེ་གཟིགས། སྤྱན་དང་ཐུགས་མ་ཡང་ཐུགས་རྗེ་གཟིགས། ཐུབ་པའི་ཡོངས་དགའ་སྐྱོ་ཤས་དེ་དང་དེ་གནས་ཤེས་སྐྱོབ་པའི་ཡུལ་ལ་ཤེས། ཁྱད་པར་ཚེ་རིང་ཅན་ང་སྟོད་སྨད་སོགས་སྲིད་པ་ལྷ་བུ་ཅན་དགུ་ལ། བོན་སྐྱོང་ལྷ་སྲུང་སྙིང་གི་ཆུ་བོ་རྣམས་ལྟུང་བ་བུ་དང་དེ་ཆོས་མགྲོན་དུ་བཞུགས། རྫས་སྔགས་ཏན་ཏན་རོལ་བའི་ལས་བྱུང་ཞིང་། བཀའ་སྲུང་སྔགས་སྲུང་ཕྱི་མ་ཆང་གུ། ཡིད་འོང་བཟའ་བཅའི་བྱེ་བྲག་དུ་མ་དང་། རིན་ཆེན་དར་ཟབ་ཀུན་ཏུ་སྐྱེད་ཚལ། དཔལ་གཙང་ཉེར་མཁོའི་གསལ་བའི་བསང་མཆོད་དང་། སྙིང་ནས་དགའ་ཞིང་ངེས་པར་མཆོག་ཏུ་གྱུར། ད་རེས་2022་ཕྱི་ཟླ་9་པའི་ཏ་རིག་14་རེད། དེ་རིང་རྒྱལ་བ་རིན་པོ་ཆེའི་ལྷག་དཀར་གྱི་ཉིན་མོ་ཡིན། ང་གཞན་པ་ཞུ་ཡག་ཞིག་མེད། ཛ་དྲག་གི་ཐོག་ནས་ཉིན་མཚན་མ་འཁྱོལ་བའི་སྡུག་བསྔལ་གྱི་ཐོག་ནས་སོ་སོའི་བསམ་ཚུལ་ཚིག་གཅིག་གཉིས་ཞུ་བ་ཡིན། བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ལ་ཉག་ཚ་དེར་ཐུག་བཞག་མི་ཞུ་ཀ་མེད་བྱུང་། ད་གང་ཅི་མདང་དེ་རིང་སྤྱི་འཐུས་གྲོས་ཚོགས་ནང་ལ་ཨ་ནི་པའི་མི་ཁ་ཤས་ཅིག་གིས་བོད་རྒྱལ་ཁབ་དང་མི་རིགས་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་གང་གི་ཐོག་ལ་བསམ་བློ་མ་བཏང་པའི་ཨ་ནི་གང་བྱུང་མང་བྱུང་བཤད། ཨ་ནི་དོན་དག་ཆུང་ཆུང་ཅིག་ལ་ཁྲིམས་ཐག་བཟུང་བྱས། ཨ་ནི་པའི་རྒྱལ་བཙོང་པ་ཡིན་ཟེར་ཡ་ལ་སོགས་པ། རྒྱལ་བ་བོད་མི་ས་ཡ་6་གི་སྲིད་བློན་ལ་རྒྱལ་བཙོང་པ་ཡིན་ཟེར་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་གྱི་ད་དེ་ལས་འདྲ་བའི་གི་ཨ་ནི་ཐ་མའི་སྐད་ཆ་བོད་མི་ས་ཡ་6་གི་སྙིང་ལ་རྒྱག་ཡ་སྐད་ཆ་མང་པོ་ཞིག་གསུངས་པ་དེ་རྩ་བ་རང་ནས་དེ་མ་གསུང་རོགས་གནང་གསུངས་པ་རེད། ག་རེ་རེད་ཟེར་ན་ང་ཚོ་བོད་རྒྱལ་ཁབ་དེ་ད་ལྟའི་བར་ལ་བསྟན་པ་ཉག་ཕྲ་ཅན་ཐུག་པའི་སྐབས་ལ་བོད་མི་ས་ཡ་6་གི་འགན་དེ་སུས་འཁུར་གནང་ནས་ཞུས་ཡོད་རེད་ཟེར་ན། གཟུགས་པོ་ཙམ་མ་གཏོགས་སྲོག་རྩ་དེ་སྐྱབས་མགོན་རྒྱལ་བ་སྐུ་ཕྲེང་14་པའི་འགན་བཞེས་ཞུས་ཡོད་རེད། ད་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་བརྟན་དང་མ་བརྟན་ན་མི་མང་གི་རྗེས་ལས་ལ་རག་ལས་པ་ཡིན་གསུངས་རེད། དཔེར་ན་ཆ་བཞག་ན་ད་ལོ་15་16་སྔོན་ལ་བོད་གཞུང་ཤེས་རིག་ལས་ཁུངས་ནང་སྲིད་ག་ས་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་རྒྱ་གནང་ཚར་རེད། དམ་འཛིན་རྡོག་རྩ་གཅིག་སྒྲིལ་བྱེད། དཔེར་ན་ཆ་བཞག་ན་ད་ལྟའི་ཆ་བཞག་ན་རྒྱལ་བ་རིན་པོ་ཆེ་དགུང་ལོ་113་བཞུགས་ཡག་གི་ཞལ་བཞེས་ཡོད་རེད་དེ། ང་རང་ཚོ་རྗེས་ལས་ལ་རག་ལས་པ་རེད། རྗེས་ལས་ལ་རག་ལས་པ་རེད། དེ་ཡིན་དུས་ཙང་ནས་སྐུ་ཚེ་ལ་ཉེན་ཁ་ཡོད་རེད་ཟེར། ད་ཝར་ནིང་མ་བཏང་ཚར་བ་རེད། ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་འདས་པའི་ལོ་རྒྱུས་ཆ་བཞག་ན། ང་ཚོ་བོད་ལ་ནང་ཁུལ་ལ་མ་འཆམ་པའི་རྐྱེན་གྱིས་རྒྱལ་བ་སྐུ་ཕྲེང་9་པ་དགུང་ལོ་99་ཚོ་ལ་ཞིང་ལ་གཤེགས་པ་རེད། དེ་མི་རྒྱ་ཆེའི་མི་མང་མཁྱེན་གྱི་ཡོད་རེད། རྒྱལ་བ་སྐུ་ཕྲེང་12་པ་དགུང་ལོ་22་ཚོ་ལ་གཤེགས་པ་རེད། ད་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་མཆོག་དགུང་ལོ་77་བཞུགས་ཡག་གི་ཞལ་བཞེས་ཡོད་རེད་དེ། དགུང་ལོ་54་ལ་གཤེགས་པ་རེད། 1935་ལ་གཤེགས། 33་ལ་གཤེགས་པ་རེད། དེ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་ལོ་113་བཞུགས་ཡག་གི་ཞལ་བཞེས་ཡོད་རེད་དེ། རྗེས་ལས་ཡག་པོ་མ་བྱུང་ན་སྔོན་མ་ནང་བཞིན་སྐུ་ཚེ་ལ་བར་ཆད་ཡོང་གི་རེད་ཟེར་ངས་ཞུ་བ་ཡིན། ད་དེ་ཚང་མ་ངས་ད་ག་བཟོས་བྱས་པ་བཤད་ཡ་མེད། རྒྱལ་རབས་ལ་ཕྲ་ཞིང་ཕྲ་བའི་འདས་པའི་ལོ་རྒྱུས་ནང་འཁོད་ཡོད་རེད། རྣམ་པ་ཚོ་གཟིགས་རོགས་གནང་། དེ་གཟིགས་བྱས་གཟིགས་བྱས་དེ་ནི་ཨ་ནི་ད་ལྟའི་སྤྱི་འཐུས་ནང་ལ་ཨ་ནི་མགོ་མཁྲེགས་པོ་དངོས་གནས་རྒྱལ་བཙོང་པ་ཟེར་མཁན་དེ་ཚོ་བྱས། ད་ག་ནང་བཞིན་དེ་དང་འབྲེལ་བའི་མི་ཁ་ཤས་ཚོ་སྐུ་མཁྱེན་དགོངས་པ་བཞེས་རོགས་གནང་ཞུ་བ་ཡིན། དེ་ང་ལ་ཞུ་བ་མེད། ཐུགས་རྗེ་གནང་། ངའི་མིང་ལ་བྱམས་པ་ཟེར་གྱི་ཡོད། བོད་ཕྱི་ནང་གཉིས་ལ་གནས་པའི་བོད་མི། དེ་ནས་རྒྱ་བོད་འབྲུག་གསུམ་གནས་པའི་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡག་གི་གནས་སྐབས་ཅིག་ལ་སླེབས་ཤག་གང་ཡིན་ཟེར་ན། སྤྱི་འཐུས་ནང་ལ་ན་བཟའ་གྲྭ་ཆས་གོན་ནས་སྐད་ཆ་གང་བྱུང་མང་བྱུང་ནང་བཞིན་བཤད་མཁན་དེ་འདྲ་འདུག་དེ་ཚོའི་གྲངས་དེ་ང་ཚོ་དཔལ་ལྡན་ལྷ་མོ་ཤོད་ནས་མི་མང་ཁ་ཁ་བསྡད་ཀྱི་མ་རེད་ད། ད་ལྟ་མི་མང་ཚང་མ་གཉིད་སད་ཡག་གི་དུས་ཚོད་སླེབས་ཤག་རྒྱལ་བ་རིན་པོ་ཆེ་ཁ་སང་ཁེ་ཉིན་རང་བརྟན་བཞུགས་བསྟར་དུས་གང་འདྲས་སུ་བཀའ་སློབ་གནང་སོང་། ང་ལོ་30 40 20་བར་དུ་ལ་བསྡད་ཀྱི་ཡིན། ཁྱེད་རང་ཚོ་ཧུར་ཐག་བྱེད་ཤོག་ཨ་གསུངས་སོང་ང་། འདི་ཁྱེད་རང་ཚོ་གི་སེམས་ལ་བཞག་དགོས་རེད། ཧ་མ་གོ། གང་བྱས་ཁམ་བུ་ཟ་འདོད་མ་རེད། ཡལ་ག་བཅག་འདོད་རེད། ཁྱེད་རང་ཚོས་རྒྱ་མིས་ཕོགས་ཟ་གི་ཡོད་ན་ཁ་པད་ཤག་ཟས་ཁ་བཏུམ་བསྡད་ན་འགྲིག་གི་རེད། ཧ་གོ་སོང་ངས། འོ། སངས་རྒྱས་ཀྱི་ན་བཟའ་མཆོད་ནས་སྐད་ཆ་གང་བྱུང་མང་བྱུང་བཤད་ན་མི་མང་ཚང་མ་སྔས་མ་ནང་བཞིན་མི་མང་མ་རེད་ད། མི་མང་གང་ག་གཉིད་སད་བསྡད་པ་རེད། གང་ལྟར་གང་ག་མི་མང་གང་ག་ད་ཡ་གཉིད་སད་ཡག་དུས་ཚོད་སླེབས་ཤག་ཧ་གོ་སོང་ངས། ཁྱེད་རང་རྒྱ་བོད་འབྲུག་གསུམ་ལ་བོད་ལ་བོད་མི་འདི་གས་ཀྱི་རང་སྲོག་ལུས་ཚེ་བློས་བཏང་དུས་ཁ་ནས་ག་རེ་ལབ་དགོས་འདུག་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ཕྲག་བརྟན་པར་ཤོག་བོད་ལ་གདན་འདྲེན་ཞུ་གི་ཡིན། ག་ཚོད་བཤད་འདུག་མིག་གི་མིག་ཆུ་ཤོར་མི་འདུག་གས། སྐྱོན་འདུག་ལུང་ཚན་བརྒྱབ་ནས། ད་ད་ལྟ་གང་བྱུང་མང་བྱུང་སྐད་ཆ་བཤད། རེད་བ། ཁྱེད་རང་ཚོ། ད་གྲོད་ཁོག་ག་རེ་བརྒྱབ་རྒྱག་གི་མི་འདུག་ཁྱེད་རང་ཚོ། ཧ་གོ་སོང་ངས། དེའི་ནང་ནས་ད་ལྟ་གསར་འགྱུར་འགོད་མཁན་བྱེད་མཁན་དེ་ཚོ་གང་ག་རྒྱ་གར་གྱི་གསར་འགྱུར་འགོད་མཁན་དེ་ཚོ་ས་གནས་ག་ས་ག་ལ་ཕྱིན་ནས་མི་མང་ལ་བསམ་ཚུལ་བསྡུ་ལེན་བྱེད་ཀྱི་འདུག་ག་དེ་ནང་བཞིན་ཁྱེད་རང་ཚོ་གི་བསམ་ཚུལ་བསྡུ་ལེན་བྱས་ན་ས་གནས་ག་ས་ག་ལ་འགྲོ་དགོས་ཀྱི་ཡོད་ད། འོ་ཡ། འོ་དེ་ཡིན་རེད། ངས་འདི་བཤད་བཤད་མི་མང་དེ་གས་ད་ལྟ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པའི་བསམ་བློ་དེ་སླེབས་ཤག་ཐུགས་རྗེ་གཟིགས། བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པ་དང་། བོད་མི་ས་ཡ་དྲུག་གི་བདེན་མཐའ་དེ་མྱུར་དུ་གསལ་དགོས་ཡོད། བསྟན་འཛིན་རྒྱ་མཚོ་དགུང་ལོ་87ལ་ཕེབས་ཡོད། དཔེ་དེ་ཉག་ཕྲ་ལ་ཐུག་ཡོད། ཤི་དང་གསོན་ཡི་མཚམས་ལ་སླེབས་ཡོད། དེའི་ཁ་ཐུག་དེ་ལ་བོད་མི་ས་ཡ་དྲུག་དེ་གཅིག་གིས་གཅིག་ལ་གསུང་རྒྱུ་དང་ལབ་རྒྱུ་དང་ལབ་རྒྱུ་དེ་མ་སོང་བ་བྱས། རྡོག་སྒྲ་གཅིག་ལ་བསྒྲིལ་ནས་བོད་ཀྱི་བདེན་མཐའ་དེ་གསལ་དགོས་ཡོད། དེ་གཅིག་ཞུ་ཡ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ཡི་དགོངས་གཞི་དེ་ག་རེ་རེད། ལམ་དབུ་མ་རེད། ལམ་དབུ་མ་དེ་མྱུར་དུ་སྒྲུབ་དགོས། དོན་ཚན་39། 39དེ་སྔོན་མ་ང་ཚོ་གྲོས་ཚོགས་ནང་ལ་ང་ཚོས་དེ་དམ་བཅའ་ལེན་ནས་བཞེས་ཚར་རེད། ད་དེ་ལས་ལྷག་པ་ཡང་སྐྱར་དགོས་ཟེར་ན་ག་རེ་ཟེར་གི་རེད། ཁྲིམས་ཞིབ་པ་མར་བཏོན་དགོས་ཡོད་ཟེར། ངོས་ལེན་མེད་ཟེར། དེ་འདྲས་རྩ་བ་ཉིད་ནས་མ་གསུང་རོགས་གནང་། རྩ་བ་ཉིད་ནས་མ་གསུང་རོགས་གནང་། བོད་ཀྱི་བདེན་མཐའ་གསལ་དགོས་ཡོད། བོད་ཀྱི་དཔའ་བོ་དཔའ་མོས་བོད་མི་ས་ཡ་དྲུག་གི་ཆེད་དུ་ལ་རང་གི་ཕ་མ། རང་གི་སྤུ་གུ། རང་གི་ནང་མི། དགུང་ལོ་16ནས་62བར་དུ་བརྒྱ་དང་60། 80། དེ་འདྲས་ཀྱི་ཨ་ནི་ཕེབས་པ་རེད། ཞུགས་འབུལ་ལ་ཕེབས་པ་རེད། དེ་སྐད་དེ་ཕེབས་དགོས། བོད་བདེན་མཐའ་མྱུར་དུ་གསལ་ཡ་ཆེད་དུ། བོད་ཀྱི་མི་ཡི་རེ་བ་དེ་ང་ཚོ་ལ་བཅོལ་ནས་ད་བློ་གཏད་ང་ཚོ་ལ་བཅོལ་ཡོད་རེད། ད་ང་ཚོ་ལ་བློ་གཏད་དེ་ཁྱེད་ཚོ་དེ་སྐད་དེ་ང་ཚོ་ག་འདྲའི་དོན་དག་ལ་བསྐོས་པ་རེད། ག་རེ་དོན་དག་ལ་བསྐོས་པ་རེད། བོད་མི་ས་ཡ་དྲུག་གི་རྩེ་ཕུད་དེ་སྐད་དེ་བསྐོས་ཡོད་རེད། ད་རྩེ་ཕུད་དེ་སྐད་རྩེ་ཕུད་དེ་སྐད་དེ་ཕྱག་ལས་གནང་སྟངས་དེ་མ་རེད་ད། དེ་མ་རེད་ད། བསྟན་འཛིན་རྒྱ་མཚོ་སྐུ་ཚེ་བརྟན་པ་དང་བོད་མི་ས་ཡ་དྲུག་གི་བདེན་མཐའ་དེ་མྱུར་དུ་འགྲུབ་ཀྱི་ཡིན་ན། མགྱོགས་པ་མྱུར་དུ་ཡིན་ད་དེ། ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་ཡ་དང་རྒྱལ་བཙོང་པ་ཟེར་ཡ་དེ་འདྲ་རྩ་བ་རང་ནས་མ་སོང་ཨ། རྩ་བ་རང་ནས་མ་སོང་པ་ད་རེས་ཉིན་མོ་དེ་ཚོགས་འདུ་ཚོགས་ཐུབ་པ་གནང་རོགས་གནང་། ཐུགས་རྗེ་གཟིགས། བོད་ཀྱི་མི་དེ་སྐད་དེ་ཁ་གདངས་ནས་བལྟས་རང་དབང་མེད་པའི་མི་དེ་སྐད་དེ་ཕ་ན་བཞུགས་ཡོད་རེད། དཔའ་བོ་དཔའ་མོའི་ནང་མི་དེ་སྐད་དེ་གཟིགས་ནས་བཞུགས་ཡོད་རེད། དཔའ་བོ་དཔའ་མོ་གཟིགས་ནས་བཞུགས་ཡོད་རེད། ཆབ་སྲིད་བཙོན་པ་ཡི་ནང་མི་དེ་སྐད་དེ་གཟིགས་ནས་བཞུགས། གར་སོང་ཆ་མེད་ཕྱིན། གློད་པ་ཡིན་ན་སྒོར་མོ་800ལེན། ཁོག་པ་ལ་མི་སེམས་བཏང་ནས་གཙང་མ་གཙང་རྐྱང་བཟོས་ནས་ཨ་ནི་མར་འདོན་གི་ཡོད་རེད། ང་ཚོ་འཇོན་པོ་ཡོད་ན་དེ་ཚོ་ལ་ལངས་དགོས་རེད། བདེན་མཐའ་དེ་མྱུར་དུ་གསལ་ནས་རྒྱལ་ཁབ་ག་པར་འགྲོ་གི་འདུག་སྤྱི་འཐུས་དེ་སྐད་དེ་ཚང་མ་ནང་དོན་ལ་ ཚོགས་པ་ཚོགས་པ་ཚོགས་པ་བཟོས་ནས་ཕེབས་དགོས་རེད། བདེན་མཐའ་མྱུར་དུ་གསལ། ལོ་3 དང་4ཡི་ནང་ལོགས་ལ་བདེན་མཐའ་གསལ་དགོས་ཡོད་རེད། ད་བདེན་མཐའ་གསལ་དགོས་ཡོད། རྒྱལ་བ་རིན་པོ་ཆེ་དགུང་གྲངས་དེ་ཆེ། རྒྱལ་བ་རིན་པོ་ཆེ་ཐུགས་དཀྲུགས་ནས་ཁོང་ལ་ཐུགས་ཕམ་དང་བློ་ཕམ་བྱུང་ནས་སྐུ་ཚེ་ལ་བར་ཆད་བྱུང་བ་ཡིན་ན། ང་ཚོ་ཡིན་དུས་དེ་བསྡད་ཀྱི་རེད་བསམ་གྱི་འདུག་བས། བསྡད་ཀྱི་མ་རེད། ནམ་ཡང་བསྡད་ཀྱི་མ་རེད། འཛམ་བུ་གླིང་གི་སངས་རྒྱས་རེད། འཛམ་བུ་གླིང་གི་བླ་མ། འཛམ་བུ་གླིང་གི་མི་དེ་སྐད་དེ་ལངས་ཡོང་གི་རེད། ང་ཚོའི་སེམས་པ་ལ་ང་ཚོ་རང་གི་ཤེས་པ་དེ་གཅིག་པ་འགྲོ་གི་རེད་བསམ་གྱི་འདུག་བས། ནམ་ཡང་འགྲོ་གི་རེད། འགྲོ་གི་མ་རེད། ཧ་གོ་སོང་ཨ། མ་ཐོན་ཤོག་ང་ཚོས་མི་གསར་པ་བསྐོ་གི་ཡིན། ཧ་གོ་སོང་ངས། ཁྱེད་རང་ཚོ་ལུས་སྐྱོར་དེ་ཀྱང་གང་མ་ཐོན་ཤོག་བོད་གཞུང་གི་པེ་ཤག་འཕྲོ་བརླག་རེད། ཧ་གོ་སོང་ངས། སྐྱབས་མགོན་རིན་པོ་ཆེ་ད་ལྟ་ངས་མོ་ལྕང་གསུམ་ཤོག་འོ་ད་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་ཐུག་ཡོད་ད། ད་གིན་ངས་གོང་དུ་ཞུས་པ་ནས་འདི་ན་གསལ་ནང་བཞིན་རྒྱལ་བ་རིན་པོ་ཆེ་དགུང་ལོ་77ཞུ་ཡ་དེ་54ལ་དགུང་ལོ་དགོངས་པ་རྫོགས་པ་རེད། ད་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་དེའི་ནང་བཞིན་དཔེ་ཅན་གྱི་དེ་གལ་ཆེན་པོ་རེད། བོད་གཞུང་གི་གསལ་བསྒྲགས་ནང་རེད། སྐྱེ་བོ་ང་ཚོ་ནང་མི་མི་ཚང་མ་གྲོས་ཚོགས་ཡོད་མཁན་རྣམ་པ་ཚོས་དེ་ཐུགས་ལ་ཉར་ནས་དེ་ཁྱེད་རང་ཚོ་རྣམ་པ་ཚོ་གི་ངག་ཐོག་ལ་ཡོད་པ། ངག་ཐོག་ལ་ཡོད་པ་དེ། རྣམ་པ་ཚོ་ངག་ཐོག་ལ་ཡོད་པ་ཆོས་དོན་ལས་ཁུངས་འགྲེམས་སྤེལ་གནང་སོང་ཨ། འདི་ངག་ཐོག་ཡོད་བཞིན་དུ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ལ་བར་ཆད་དང་དེ་ཉེན་ཁ་ཆེན་པོ་ཞེ་པོ་འདུག་ང་ཉིན་གཅིག་མ་ཤི་བ་དེ་མི་དེ་འདྲ་ག་རེ་ཀྱང་ད་གིན་གོང་ཞུས་པ་ནང་བཞིན་རེད། རྒྱལ་བ་སྐུ་ཕྲེང་9་པ་དགུང་ལོ་9་ལ་ཞིང་ལ་བབས་པ་རེད། དགུང་ལོ་22། རྒྱལ་བ་སྐུ་ཕྲེང་12་པ་དགུང་ལོ་22་ལ་ཞིང་ལ་ཕེབས་པ་རེད། རྒྱལ་བ་སྐུ་ཕྲེང་13་པ་དགུང་ལོ་77་54་ལ་དགོངས་པ་རྫོགས་པ་རེད། ནང་འཁྲུག་བརྒྱབ་པ་ཅན་དགོངས་པ་རྫོགས་པ་རེད། ད་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་དེ་འདྲ་ཡོང་ཡག་ཉེན་ཁ་ཆེན་པོ་འདུག་ཅེས་ངས་ཞུ་གི་ཡོད། ཚང་མས་འདི་གཟིགས་རོགས་གནང་། རྒྱ་ཆེའི་མི་མང་ཚང་མས་ཕྱག་དཔེ་ཅིག་གཟིགས་རོགས་གནང་། རྒྱ་ཆེའི་མི་མང་ཕྱག་དཔེ་ཅིག་གཟིགས་རོགས་གནང་། འདི་ནང་ལ་ཡོད་ཅེས་གཟིགས་རོགས་གནང་། ཡིག་ཆ་ཨང་39་དེ་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་སྟེ་ད་ནམ་ཟླ་ཡག་ག་ས་བཅད་སྡུག་ཐག་དེ་སྐྱབས་མགོན་རིན་པོ་ཆེ་གསུངས་ཚར་རེད། ཁྱེད་རང་རྣམ་པས་འདི་གང་ཡིན་ཞབས་ཕྱི་ཞུ་གི་ཡིན་ཟེར་བཀའ་གནང་དང་ཞབས་ཕྱི་ཞུ་གི་ཡིན་ངོས་ལེན་ཞུ་གི་ཡིན་ལབ་ཚར་དུས། ཁྱེད་རང་ཚོ་བསྐྱར་བཀའ་ལས་འགལ་བར་དང་ད་ཡང་མེད་ཟེར་གི་འདུག་ཁྱེད་རང་ཚོ་བཀའ་ལས་འགལ་དང་། མེད་ལབ་མཁན་ཚང་མ། མེད་ལབ་མཁན་ཁྱེད་རང་ཚོ་དེ་སྐད་དེ་ད་ལྟ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་ལས་འགལ་བར་དང་དང་པོ་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་ཁས་ལེན་ཞུས་པ་རེད། ཁྱེད་རང་གང་གསུང་བ་དེ་བྱེད་ཀྱི་ཡིན་ཟེར། ད་ཡང་མེད་ཟེར་ཁྱེད་རང་ཚོ་བཀའ་ལས་འགལ་བར་དང་དཔལ་ལྡན་ལྷ་མོའི་བཀའ་ཆད་ཡོང་གི་རེད་ད་ཁྱེད་རང་ཚོ་བཀའ་ཆད་ཡོང་གི་རེད་ད་འོ་དེ་ཞུ་བ་ཡིན། ཨ་ནི། ང་ཚོ་བོད་མི་ས་ཡ་དྲུག་དེ་སྔ་ཆད་རྒྱབ་སྐྱོར་དང་ད་ཆ་སྤང་ལེན་གནང་ནས་ཚ་བ་དེ་ཚ་བ་བདེ་བ་དེ་བདེ་བ་རྡོག་སྒྲ་གཅིག་ལ་བསྒྲིལ་ནས། རྡོག་སྒྲ་གཅིག་ལ་བསྒྲིལ་ནས་ཆུ་དང་འོ་མ་འདྲ་བོ་འདྲེས་པ་བྱས་ནས། ང་ཚོ་སྐྱབས་བཅོལ་བ་མིའི་ལུང་པ་ན་ས་བར་གང་མེད་པ་བསྡད་ཡོད་རེད། བོད་ཡིན་མི་དེ་སྐད་དེ་གདུག་རྩུབ་ལ་བསྡད་ཡོད་རེད། ཆབ་སྲིད་བཙོན་པ་དེ་སྐད་དེ་ལ་མི་སེམས་བཏང་ནས་གང་མེད་པ་ལྷག་བསྡད་ཡོད་རེད། སྐད་ཆ་ཡག་ག་ཅིག་བཤད་ས་ཡོད་མ་རེད། རྣམ་འགྱུར་ཅིག་བསྟན་ས་ཡོད་མ་རེད། དེའི་བདེན་མཐའ་དེ་མྱུར་དུ་ལམ་དབུ་མ་སེལ་དགོས་ཡོད་རེད། གཙོ་བོ་མྱུར་དུ་སེལ་དགོས་ཡོད་རེད། ཨ་ནི། ལྷན་རྒྱས་རྣམ་པ་ཚོ་དངོས་གནས་དྲང་གནས་ང་ཚོ་བོད་མི་ས་ཡ་དྲུག་གི་བློས་བཀལ་སྤྱི་འཐུས་རྣམ་པ་ཚོ་ཡིས་དངོས་གནས་དྲང་གནས་ལྷག་བསམ་དྲང་བདེན་ལྷག་བསམ་གནང་རོགས་གནང་། ཨེ་ད་སྤེན་པ་ཚེ་རིང་ལ་8000་པ་གསུངས་སོང་། 8000་པ་ཟེར་མཁན་དེ་ནམ་ཡང་མ་གསུངས། རྒྱལ་བ་རིན་པོ་ཆེ་ང་མི་ཐབས་ཆག་ཅིག་ཡིན་ན་ཡེ། རྒྱལ་བ་རིན་པོ་ཆེ་ཡི་བཀའ་དང་འགལ་བ་ཐུགས་དང་འགལ་བའི་སྐད་ཆ་དེ་འདྲ་ཨ་ནི། རྒྱ་མིའི་ཆ་ཤས་རེད་ཟེར་གི་དེ་ནམ་ཡང་ལབ་ཀྱི་མ་རེད། ང་ཐབས་ཆག་ཅིག་ལབ་ཀྱི་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་ནམ་ཡང་ལབ་ཀྱི་ལབ་མེད་ཟེར་བརྒྱ་ཕྲག་གསུངས་ནས་ལབ་སོང་ལབ་སོང་ཟེར་རྐྱང་གསུང་གི་ཡོད་རེད། དེ་རྩ་བ་རང་ནས་ནམ་ཡང་མ་གསུང་ཨ། ནམ་ཡང་མ་གསུང་། ཚ་བ་དེ་ལྷན་རྒྱས་ཚོས་གསུང་བ་དེ་སྐད་དེ་ག་ཡོད་མ་རེད། ད་ཚ་བ་དེ་ཚ་བ་རེད། བདེ་བ་དེ་བདེ་བ་རེད། ཉི་མ་ད་རེས་ནས་གྲོས་ཚོགས་ཚོགས་རོགས་གནང་། ཁ་སང་ཟླ་ཉིན་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་སྐུ་དབང་ཚང་མ་ཟིན་ཏེ་ཁྱེད་རང་ཚོ་ལ་གནང་ཚར་བ་རེད། གནང་ཚར་དུས་ཟིན་ཏེ་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཐོག་ལ་འགན་བཞེས་མ་དགོས་པ་དེ་ཁས་ལེན་དམ་བཅའ་བཀའ་བློན་གྱི་དམ་བཅའ་12་དམ་བཅའ་ཞུས་ཕུལ་བ་རེད་བ། དམ་བཅའ་ཞུ་ཡིན་ཟེར། ད་འདི་འགན་འཁྱེར་མ་ཐུབ་པ་ཡང་བསྐྱར་རྒྱལ་བ་རིན་པོ་ཆེ་ལ་མཚན་བཀོད་སྙན་ཞུ་ཕུལ་དགོས་བྱུང་བ་རེད། དངོས་གནས་བྱས་ན་མཚན་བཀོད་སྙན་ཞུ་ཕུལ་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཐུགས་དཀྲུགས་པ་ཟིན་པ་རེད། རྒྱལ་བ་རིན་པོ་ཆེ་ཐུགས་དཀྲུགས་པ་རེད་མ་གཞི་མཚན་བཀོད་སྙན་ཞུ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཐུགས་དཀྲུགས་ཡ་བཟོས་པ་རེད། ཡང་བསྐྱར་འདི་ན་ཅིག་ཐུགས་དཀྲུགས་ཡ་ཅིག་རྩ་བ་ནས་མ་བསམ་བློ་བཏང་གི་ཡ་མ་རེད། ཐུགས་དཀྲུགས་ཅིག་འགྲིག་གི་ཡ་མ་རེད། ཐུགས་དཀྲུགས་ཀྱང་དཀྲུགས་ཡ་གི་དགོངས་པ་ཞིག་མ་རོགས་རེད་ན། འདི་འདི་བཞག་པ་ན། ཡིག་ཆ་ཨང་39། རྒྱལ་བ་རིན་པོ་ཆེའི་བཀའ་ཡིག་ཕེབས་ཐག་བཅད་ཚར་རེད་ཁྱེད་རང་ཚོ། ད་འདི་ལ་བསྐྱར་བཅོས་བྱས་ནས་ཁྱེད་ཕན་གི་མ་རེད། ཁྱེད་རང་ཚོ་ཧ་གོ་སོང་ངས། ཁྱེད་རང་ཚོ་མི་རུས་སྐྱོ་དུ་དེ་ཐང་དུ་མ་ཐོན་ན་ཡག་གི་རེད། མི་མང་གི་སྔོན་མ་ནང་བཞིན་མི་མང་མགོ་འཁོར་བསྡད་གི་མ་རེད། མི་མང་གང་ག་སྤྱང་པོ་ཡོད་རེད། ཧ་གོ་སོང་ངས། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་དགོངས་པ་མ་འཁྲུགས། ཡིག་ཆ་ཨང་39་པ་དེ་རྦད་དེ་གཙང་མ་གཙང་རྐྱང་མེད་པ་ཆགས་ནས་རྒྱལ་བ་རིན་པོ་ཆེ་བཀའ་ཡིག་གཉིས་ཕེབས་ནས་ཐག་བཅད་ནས་དམ་བཅའ་བཞེས་ཚར་རེད། ད་དེ་ཡག་ཉིན་གཅིག་བྱེད་ཡ་ཡི་དེ་འདྲས་ག་ཡི་ཡོད་མ་རེད། ལྷག་ཡོད་མ་རེད། རྩ་བ་རང་ནས་རྙོག་གཞི་མ་བསླང་རོགས་གནང་། ད་རེས་གྲོས་ཚོགས་ཚུགས་རོགས་གནང་། ཐུགས་རྗེ་གཟིགས། བོད་ཀྱི་མི་དེ་སྐད་དེ་དང་བླ་ཆེན་རྣམས་ཀྱི་ཐུགས་མ་དཀྲུགས་ན། རྒྱལ་བ་རིན་པོ་ཆེ་ཡི་ཐུགས་དཀྲུགས་ནས་ཁོང་ལ་སྐུ་ཚེ་ལ་བར་ཆད་དང་རྙོག་གཞི་དེ་འདྲས་བྱུང་བ་ཡིན་ན། ང་ཚོ་ག་བ་ལབ་ཀྱི་རེད། ང་ཚོ་ཡིན་ད་གོ་ནས་བཞུགས་པར་རྒྱལ་བ་རིན་པོ་ཆེའི་སྐུ་ཡི་གྲིབ་མ་ཡིན། ང་ལ་བྱུང་བ་མེད་ད། ང་ཚོ་ལ་ག་ཡི་གུ་ཡོད་མ་རེད་ད། ས་བར་གང་ཡོད་མ་རེད་ད། བོད་ཀྱི་མི་དེ་མནར་གཅོད་བཏང་ནས་ཁ་ན་ལྷག་བསྡད་ཡོད་རེད། དེ་བདེན་མཐའ་དེ་མྱུར་དུ་གསལ་ཡ་ད་རེས་ཉིན་མོ་དེ་གྲོས་ཚོགས་ཚོགས་རོགས་གནང་། ཚོགས་ནས་ཨ་ནི་ཐག་གཅོད་རོགས་གནང་། བོད་མི་ས་ཡ་དྲུག་རྡོག་རྩ་གཅིག་ལ་བསྒྲིལ་ནས་ཕྱག་ལས་གནང་། མང་མང་ཉུང་གི་སྐད་ཆ་བཤད་ཀྱི་མེད་ལ། ང་ཚོ་ལ་བར་ཆད་བྱུང་བ་རེད། ག་ཡོད་མ་རེད་ལ། ཚ་བ་དེ་ཚ་བ་རེད། བདེ་བ་དེ་བོད་མི་ས་ཡ་དྲུག་རྡོག་རྩ་གཅིག་ལ་བསྒྲིལ་རོགས་གནང་། བསྟན་འཛིན་རྒྱ་མཚོའི་དགོངས་གཞི་བསྒྲིལ་རོགས་གནང་། ད་གཞན་མ་ཞུ་ཡག་ག་ག་མེད། ད་རྣམ་པ་ཚོ་ད་ལྷན་རྒྱས་ཁ་ཤས་ཀྱིས་ཨ་ནི་མཛད་རྗེས་ལ་ཨ་ནི་ད་ང་ཚོ་ཉམས་ཆག་བྱུང་བསྡད་ཤག་ དེ་དགོངས་པ་རྩ་བ་རང་ནས་ཨ་ནི་བས་དེ་ནས་མ་བཞེས་རོགས་གནང་། བོད་མི་ས་ཡ་དྲུག་སྙིང་ལ་བཞག་རྒྱལ་བ་རིན་པོ་ཆེ་ཨ་ནི་ཐུགས་ལ་བཅངས་ཏེ་ནས་ཨ་ནི་དགོངས་པ་བཞེས་རོགས་གནང་། ཨོ་དེ་ལས་མ་གཏོགས་ད་ཞུ་ཡག་ཞིག་གང་ཡང་མེད། ད་སྔས་མ་ཚར་ར་ཚར་ར་རེད། ད་སྔན་ཆད་སྤང་བྱ་ཕྱིན་ཆད་རྒྱབ་ལོན་ཁྱེད་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཡག་གི་ཐུགས་བསམ་བཞེས་དགོས་ཀྱི་འདུག་ཞུ་ཡག་ཡིན། དེ་ཚང་མ་ལ་ཐུགས་ལ་བཞག་རོགས་གནང་། ཐུགས་རྗེ་གཟིགས། བོད་མི་ས་ཡ་དྲུག་དེ་གཉིད་ཁུག་མ་བསྡད་རོགས་གྱིས་ཞུ་ཡག་ཡིན།